འོ་ལགས་སོ། ད་ཚང་མ་བཀྲ་མ་ཤིས་པ་ཡིན་དུས་ཙམ་འཚམས་འདྲི་མེད་ཞུ་ཡ་ཡིན། ད་དེ་རིང་ངས་དམིགས་བསལ་ཞུ་ཡ་དེ་བདེ་སྲུང་བཀའ་བློན་མཆོག་ལ་ཞུ་ཡ་ཡིན། དང་པོ་དེ་ལ་གང་ཡིན་ཟེར་ན། བདེ་སྲུང་བཀའ་བློན་མཆོག་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་རིང་གི་གྲོས་ཚོགས་དེ་ཡར་ཚུགས་ཡས་དེ་སྨོན་ལམ་མཐར་ཕྱིན་དཀའ་བོ་བཟོ་ཡའི་ཆེད་དུ་ལ་མེད་འགྲོ་བསམ་བསམ་གྱི་ང་རང་གི་དོགས་པ་ཆེན་པོ་བྱུང་། ད་མི་མང་གིས་དེ་ག་རང་ཡིན་གྱི་རེད་བ། གང་ཡིན་ཟེར་ན་ད་ང་རང་གི་དམིགས་བསལ་ཞུ་ཡའི་ཆེད་ལ། དེ་སྨོན་ལམ་མཐར་ཕྱིན་སྔོན་མ་རྙོག་དྲ་དེ་ད་ཟ་ཁང་འདི་ནང་ལ་ཡ་ད་འདི་འདྲ་བྱུང་འདུག་ཟེར་ལབ་མ་བརྒྱུད་ལམ་བྱེད་ཡོད་རེད་བ། ད་བརྒྱུད་ལམ་གཅིག་གཉིས་གསུམ་ག་ཚོད་ཡིན་ནས་དེ་གས་དེ་མ་གསལ་པོ་ཅིག་ན་ཞུ་རོགས་གནང་། མི་མང་ལ་ཡ་གསལ་པོ་ཞིག་ད་གསལ་བསྒྲགས་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ག་འདྲས་ད་ཕ་གི་བར་དུ་ལ་ད་ཁོ་རང་ཁས་ལེན་རེད་བ། མ་ཡོད་པས་ན་དུས་ཚོད་དེ་ག་ན་སྤྱི་ཟླ་7པ་ཏ་རིག་6་ཆུ་ཚོད་དེ་ག་ཚོད་ལ་མོ་ཊ་ཆེ་མི་གཉིས་ཆེ་འདི་གས་ཚང་མ་ལོ། ད་བརྒྱུད་ལམ་འདི་ནས་ཚུར་བའི་ལབ་རྒྱུ་རེད། ཁོ་རང་ཁས་ལེན་ཚར་རེད། ད་ཡིན་ན་ཐུག་མེད་ཟེར་ལབ་ཀྱི་རེད་བ། དེ་བདེ་སྲུང་བཀའ་བློན་གྱིས་ད་ཅིག་གི་ཞིབ་འཇུག་ག་འདྲས་བྱས་རེད་ཟེར་ལབ་ཡིན་པ། བདེ་སྲུང་བཀའ་བློན་བདེ་སྲུང་གི་མི་གཉིས་འགྲོ་ནས་ཕ་གིར་སྐད་ཆ་དྲིས་ནས་བྱུང་མི་འདུག་ཟེར་ན་ཚུར་སླེབས་རྒྱུ་རེད་པས། ཡང་ཕ་གི་ལ་མི་ཁ་ཅིག་བསྡད་དེ་ནས་བྱུང་རྒྱུ་རེད་པས། ད་འདི་འདྲས་རེད་པས་ཞེས་འདི་ཞུ་ཡ་ཡིན་པ། གང་ཡིན་ཟེར་ན་འདི་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡིན། ད་བརྒྱུད་ལམ་ཚུར་ཡོང་ས་ཅིག་ནས་ཚུར་རྒྱ་གར་གཞུང་གི་ཉེན་རྟོག་པ་ཡིན་ན་རེད། རྒྱ་གར་གཞུང་གི་གསང་བ་ལས་ཁུངས་ཡིན་ན་རེད། འདི་འདྲས་ཅིག་གིས་ཨ་ནི་ཐག་གཅོད་བྱས་ནས་འདི་མི་འདུག་ཟེར་ལབ་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་འདྲ་ཞིག་ལབ་མེད་པ་ཡིན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ང་ཚོ་མི་གཉིས་གསུམ་ཅིག་ཕྱིན་བྱས་པ་སྐད་ཆ་རེད། དཔེར་ན་ཆ་བཞག་ན་ང་ཚོ་ཨའི་སི་བཟོ་དུས་ཙམ་པ་ལ་ནས་ད་དེར་བ་ང་ཚོ་མི་ཡོད་བཞིན་པ་རེད། རྡ་རམ་ས་ལ་ཨ་ནི་ང་ཚོ་གི་ད་བཀའ་དྲུང་ཡིག་ཚང་ནས་མར་ཆོག་མཆན་དེ་ག་ནང་བཞིན་གྱི་དེ་བི་རུ་ནས་ངོ་ཤེས་པ་དེ་ག་ནང་བཞིན་གྱི་ཕ། ང་ཚོ་ཕ་གི་ལ་པ་སི་པོར་ད་ལས་ཁུངས་པ་སི་པོར་ལས་ཁུངས་ནས་མངའ་སྡེ་ནས་ད་ཚུར་ང་ཚོ་ཌིས་ཊིག་ཟེར་བ་དེ་གི་ཉེན་རྟོག་པ་ནས་ནི་གསང་བ་གི་ཡར་ཡོང་ནང་ལ་ཡོང་། ད་མི་དེ་འདོད་པས་མི་འདོད་ད་འདི་འདྲས་ཅིག་དོན་དག་ལ་འདི་འདྲས་ཡོང་གི་རེད། ཉེན་རྟོག་ཅིག་ཉེས་པ་ཆེན་པོ་འདི་འདྲས་འདི་ག་ལ་དམིགས་བསལ་གྱི་ད་རྒྱ་མི་མཉམ་དུ་ལ་ད་འབྲེལ་བ་བྱེད་ལ་སྦྱོར་བ་ད་འདི་གསང་བ་ལས་ཁུངས་ཐོག་ནས་འདི་གཙང་མ་ཞེ་པོ་ཅིག་ཆགས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་མ་ཡིན་པ་ཡིན་ན་ད་ད་ལན་གྱི་ང་ཚོ་གི་གྲྭ་པ་དེ་ཚོ་གི་གཅིག་བྱས་ཨ་ནི་འདི་སྐྱེ་དམན་ཞིག་འདུག་བ། འདི་ཚོ་གི་གྲོས་ཚོགས་ནང་ལ་ཡ་ཨ་ནི་གཅིག་ཆ་ཤས་ལེན་སྟངས་དེ་རེད། གྲོས་ཚོགས་ནང་གི་ད་གཏོར་ཡས་དང་གཅིག་མང་གཙོ་ཀ་བ་གསུམ་དེ་ཡར་ལངས་མ་བཅུག་ཡས་དང་འདི་འདྲས་རྐྱང་རྐྱང་བྱས་ཡོང་ན་ང་ཚོ་དོགས་པ་དཔེ་ཟ་སོང་ཞུ་ཡིན། ད་ག་འདྲས་བྱེད་ན་བསམ་བསམ་འགྲོ་ཞིག་ད་དངོས་གནས། ད་འདུག་སེ་ཏག་ཏག་བསྡད་དགོས་ན་མེད་ན་བསམ་མེད་བྱེད་རོགས་ད། མ་ཤེས་མ་ནས་ཉི་མ་རང་ཤེས་ན་ཤེས་དགོས་ཟེར་ཁོང་ཚོས་ཡང་ཅིག་བཤད་ནི་བཤད་ཀྱི་འདུག་བ། དམངས་གཙོ་ཀ་བ་གསུམ་དེ་ཡ་ཨ་ནི་ལངས་ཡས་ཀྱི་གྲ་སྒྲིག་མེད་པ་ཅིག་དང་ཅིག་དེ་འདྲའི་འདྲ་པོ་ཅིག་ད། སྤྱིར་བཏང་ད་ང་ཚོ་དམངས་གཙོ་ཀ་བ་གསུམ་མེད་པ་ཡིན་ན་ད་སྤྱི་འཐུས་ཟེར་གྱི་ལ་ད་སེམས་པ་གཏིང་ནས་གུས་བརྩི་ཡས་མེད་བརྩི་གི་ཡས་མེད་རེད་བ། ག་རེ་བྱས་ནས་བརྩི་དགོས་རེད། ད་ཁོང་ཚོ་ཁེ་དབང་རེད་ག་རེད་ད། འདི་བྱས་ནས་ཐུགས་རྗེ་གཟིགས། ད་འདི་རྩིས་གཞི་འདི་ལ་ཡ་ད་རྒྱ་གར་གཞུང་རང་ནས་གསང་བ་ལས་ཁུངས་ནས་ཅིག་འདི་ལ་ཡ་ཅིག་ད་ང་ཚོ་ད་མ་སེམས་རྟོག་ཞིབ་ཟེར་བ་འདི་ཅིག་གནང་རོགས་གནང་། འདི་ཁོ་རྒྱ་གར་གཞུང་གི་འགྲོ་སྟངས་ཡིན་དེ་ག་རེ་རེད། དཔེར་ན་ཆབ་སྲིད་ཀྱི་ནང་ལ་འཛུལ་བ་ཡིན་ན་ད་ཨེ་སེ་ཊི་རེ་གུ་ལེ་ཤན་ཟེར་ནས་སོ་སོ་ལ་རྒྱུ་ག་རེ་ཡོད་མེད་འདི་ཡ་དང་པོ་ཁྱབ་བསྒྲགས་ཟེར་བ་རེད་ད། འདི་འདྲ་ཅིག་ཡ་ཐོ་འགོད་བྱེད་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་གཅིག་པ་རེད། གང་ཡིན་ཟེར་ན་ང་ཚོ་བཅའ་ཁྲིམས་དོན་ཚན་6པ་ནང་ལ་གནས་ཚང་རྒྱལ་ཁབ་ཀྱི་ཁྲིམས་ཀྱི་གཞི་བཟུང་ལ་འགྲོ་དགོས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་བ་ད། འདི་སོང་ཙང་ཐུགས་རྗེ་གཟིགས། ཁོ་རང་ཚོ་གི་ད་ལྟ་ལས་ཀྱི་སྣེ་མོ་བ་དེ་ཚོ་ཡ་སླེབས་བྱས་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ག་འདྲས་ཡོང་གི་འདུག་ད་དེ་ཏན་ཏན་ཅིག་ཡ་ཞུ་དགོས་དེ་བརྒྱ་ཆ་100་ཐམ་པ་གལ་ཆེན་ཆགས་འདུག་ཟེར། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དེ་འདྲས་ཀྱི་ཅིག་དབང་འདྲ་བོ་ད་དེ་འདྲས་ཡོད་མ་རེད། ད་ཡིན་ནའི་དེ་གས་ཡ་ཞུ་ཡ་གི་བརྒྱ་ཆ་100་ཐམ་པ་ཡོད་རེད་བསམ་གྱི་འདུག་ངས། སུ་ཡིན་ནའི་བར་ད་ལས་ཀྱི་སྣེ་མོ་བ་དེ་འདྲས་ད་དོགས་པ་དཔེ་ཡོད་ང་གི་ད། ད་ད་རིང་གི་གནས་སྟངས་འདི་ད་འདི་ལས་དོགས་པ་ཆེ་བྱུང་སོང་། དེ་ག་ནང་བཞིན་གྱི་སྨོན་ལམ་མཐར་ཕྱིན་གྱི་དེ་ག་རང་རེད། སྨོན་ལམ་མཐར་ཕྱིན་དཀའ་བོ་བཟོ་ཡ་ཆེད་དུ་འདི་ཚུགས་པའི་འདྲ་བོ་བྱུང་སོང་། ད་དེ་རིང་གྲོས་ཚོགས་འདི། འདི་འདྲ་སོང་ཙང་ཐུགས་རྗེ་གཟིགས། ད་བདེ་སྲུང་ལས་ཁུངས་ནས་ད་ཁ་སང་ཕྱག་བྲིས་ཤིག་ཕུལ་ཤག་འདི་གཙང་མ་ཅིག་ག་ནས་བྱུང་། སྨོན་ལམ་མཐར་ཕྱིན་ཚེག་མར་འདི་ནང་ལ་མང་པོ་འགྲོ་འདུག་ང་ཚོ་གི་ལས་ཀྱི་སྣེ་མོ་བ་འདི་འདྲ་མང་པོ་འགྲོ་བསྡད་ཀྱི་ཡོད་ཟེར་བ་འདི་ནང་ལ། ཁོང་ཚོ་ཟ་ཁང་གི་ལབ་གི་མ་རེད། ཁོང་ཚོ་འགྲུལ་པ་ཟེར་བ་རེད་ད། སྐུ་མགྲོན་འདི་འདྲའི་གི་ཨ་ནི་ལམ་ཁ་བཀག་འགྲོ་གི་རེད། ཁོང་ཚོ་འདྲ་མ་འདྲ་བཤད་པ་ཡིན་ན་དྲང་པོ་ཡི་བཤད་གི་མ་རེད། འདི་འདྲ་བཤད་ཆོག་གི་མ་རེད། འདི་འདྲ་བཤད་ན་ཐུགས་རྗེ་གཟིགས། འདི་ཉེན་རྟོག་པ་རང་རེད་ས། རྒྱ་གར་གི་གསང་བ་ལས་ཁུངས་ནས་ཅིག་གཙང་མ་ཅིག་བཟོས་ཐུབ་པ་མ་གཏོགས་ང་ཚོ་སེམས་པ་ནང་ལ་དོགས་པ་ཅིག་བསྡད་བསྡད་ས་རེད་བསམ་གྱི་འདུག་ད་ད་རིང་གི་ད་ལྟའི་གྲོས་ཚོགས་ཚོགས་སྟངས་འདི་ལ་ལྟ་ཡོང་དུས་ཙམ་པ་གྲོས་ཚོགས་འདི་དངོས་གནས་སྨོན་ལམ་མཐར་ཕྱིན་དཀའ་བོ་བཟོས་ཅིག་དང་ཅིག་བཙན་བྱོལ་སྒྲིག་འཛུགས་འདི་ད་དུང་ཅིག་སྡུག་ག་ག་ལ་སྡུག་ག་བཟོས་ཅིག་མ་ཤེས། གཞན་པ་གས་སྐུ་ཅིག་མི་འདུག་ན་བཅའ་ཁྲིམས་ག་ས་ད་ཟིན་བྲིས་ཟེར་བ་རེད། ད་བསྐྱར་བཅོས་ཚོགས་ཆུང་ཅིག་བཏོན་དེ་ལ་ཕན་ཐོགས་ཡོད་པ་བཙན་བྱོལ་སྒྲིག་འཛུགས་ལ་ཕན་ཐོགས་ཡོད་པ་རྩ་བ་ཉིད་ནས་མི་འདུག་རེད་བ། ཁོ་འགྲེལ་བཤད་ལོག་པ་ཞིག་རྒྱག་མ་བྱས་བྱས་ང་ཚོ་བཅའ་ཁྲིམས་དོན་ཚན་115་ནང་འགའ་ཤས་ཕྱིར་འཐེན་བྱེད་ས་རེད། གཞན་པ་དེ་ག་འགྲེལ་བཤད་འགྲེལ་ལོག་རྒྱག་མ་རྒྱག་རེད་མ་གཞི། རྒྱ་གར་ལུང་པ་འདི་ག་སེ་གཅིག་གི་ཨ་ནི་བཅའ་ཁྲིམས་ཡོད་རེད། འདི་ཨ་ནི་དཀའ་ངལ་ཞེ་པོ་ཅིག་རེད་བ། དེ་འགྲེལ་ལོག་རྒྱག་ཡ་ད་དེ་དང་ང་ཚོ་ལ་ག་རེ་ད་འགྲེལ་ལོག་རྒྱག་མ་རྒྱག་ཞིག་རེད་བ། ད་འདི་ཡོད་མ་རེད། འདི་བྲིས་ཡོད་མ་རེད། འདི་བྲིས་ཡོད་མ་རེད་ཟེར་དཔེ་ཆ་བཤད་ན་ཁོང་ཚོ་ལབ་ཀྱི་འདུག་བ། ད་གྲོས་ཚོགས་ནང་ལོགས་ཀྱི་མི་ཕྱི་ལོགས་ལ་མིང་འབོད་ན་གལ་ཡོད་མ་རེད་ཟེར། ད་མིང་འབོད་ན་བྲིས་ཆོག་ཟེར་བཅའ་ཁྲིམས་ནང་ཡོད་རེད་ད། འགྲེལ་ལོག་དེ་འདྲ་རྒྱག་གི་ཡོད་ད། འདི་ནི་ལ་ཅིག་འགྲིག་གི་རེད་ད། འདི་ན་ཐུགས་རྗེ་གཟིགས། ད་འདི་རྒྱ་གར་གཞུང་ལ་ཡ་ག་འདྲ་བྱེད་པ་ནས་རེད་བ། དང་པོ་ཆུང་ཆུང་ག་ནས་གནས་ཚུལ་ཆུང་ཆུང་ཐོག་ནས་ཡིན་ནའི་རེད། ད་DM་དང་དེ་ག་ཡོད་རེད་བ། ད་SP་དང་རྡ་རམ་ས་ལ་འདི་འདྲས་ཀྱི་བརྒྱུད་ནས་ཡ་ཅན་རྒྱ་གར་དབུས་གཞུང་ལ་ཡ་ཐུགས་རྗེ་གཟིགས་མ་ལབ་པ་ཡིན་ན། ད་རྡ་རམ་ས་ལ་འདི་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་གོང་ས་མཆོག་གི་ད་ལྟ་བར་དུ་སྐུ་ངལ་དེ་ག་སྐྱོན་བཞག་པ་དེ་ཁོང་ཚོས་ད་ཅིག་རྡོག་རོལ་བཏང་ཡ། ད་རེ་རེ་བྱས་ནས་ང་ཚོ་ལ་རིམ་པས་རིམ་པས་རིམ་པས་ད་ད་རིང་གི་བར་དུ་ལ་གོང་ས་མཆོག་ད་སྔོན་མ་ཡིན་ན་ང་རང་ཚོ་ད་གཞུང་གི་དགྲ་བླ་འདི་ལ་ཡ་ཏིས་ཏིས་འདི་བྱས་ད་ད་ལན་ད་གཙང་མ་ཞེ་པོ་ཅིག་ད་གྲྭ་པ་དེ་ཚོ་གི་ད་ལྷ་ལ་ཡིད་ཆེས་མེད་ཟེར་དུས་ཙམ་ད་ང་ཚོ་མི་སྐྱ་ག་ལ་ཡོད་རེད། ད་འདི་འདྲས་ཁོ་རེད་ད། སྐད་ཆ་ཐབས་སྐྱོ་བོ་ཞེ་པོ་འདི་འདྲ་བཤད་ད་གོང་ས་མཆོག་གི་ད་གོང་ས་མཆོག་ལ་ག་འདྲས་ཀྱི་མཚན་སྨད་ཤོད་ཟེར། ད་ག་ནང་བཞིན་གོང་ས་མཆོག་གི་རླབས་ཆེན་གྱི་དགོངས་པ་ཡོད་པའི་ད་དབུ་མའི་ལམ། ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་མང་གཙོའི་རིང་ལུགས་ཀྱི་ཐོག་ནས་འགྲོ་བཞིན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་དབུ་མའི་ལམ་འདི་གྲོས་ཚོགས་འདི་ག་རང་ནས་ཨ་ནི་མང་མོས་སྤྱི་མོས་ཀྱི་ཐག་གཅོད་བཞག་པའི་ཨ་ནི་འདི་ལ་ཡ་ག་འདྲས་ཀྱི་དམའ་འབེབས་བྱེད་ཀྱི་འདུག་རེད་བ། ཐུགས་རྗེ་གཟིགས། ད་དོགས་པ་དཔེ་ཟ་སོང་། མི་མང་གི་འུ་ཐུག་སོང་རེད་བ། ད་མི་མང་ཚང་མ་ལངས་ཡོང་མདོག་ཁ་པོ་རེད། འདི་ང་ཙམ་མ་ཡིན་པས་ཐུགས་རྗེ་གཟིགས་ཞུ་ཡ་ཡིན། ད་འདི་ཡ་ཉེན་རྟོག་ལས་ཁུངས་ཐོན་རྒྱ་གར་གཞུང་ནས་མ་ཤེས། ད་ང་ཚོའི་ནང་ལ་ཡོང་ཡ་མེད་པ་གི་ད་དཀའ་ལས་ཁག་པོ་རེད་དོ། ད་རི་ལུག་ཚ་ཤ་མ་འདི་འགྱུར་བ་ཅིག་བཏང་ན་མ་ཤེས་རྩ་བ་ཉིད་ནས་འགྲིག་ཡ་མི་འདུག་ཞུ་ཡ་ཡིན། ཐུགས་རྗེ་གཟིགས། ད་བཅའ་ཁྲིམས་ཀྱི་སྒྲོམ་གཞི་འདི་འགྱུར་བ་ཅིག་བཏང་མ་ཐུབ་ན་ང་ཚོ་མི་མང་ཚོ་གི་ད་ང་ཚོ་གི་ཅིག་དམིགས་ཡུལ་འགྲུབ་པའི་ད་ཕར་བཞག་ཤོག་ད་གཞིས་ལུས་བོད་མི་གི་ང་ཚོ་གི་ད་རེ་བ་བྱེད་ས་ད་ཕར་བཞག་ཤོག་འོ་དེ་འདྲ་ཅིག་ཆགས་ས་བཞག་ཐུགས་རྗེ་གཟིགས། ད་འདི་རྒྱ་གར་གཞུང་ནས་ང་ཚོ་གི་གནས་སྟངས་དེ་ཚོ་འཕྲད་དེ་རྒྱ་གར་གཞུང་ནས་མ་བྱས་པ་ཡིན་ན་ད་བོད་གཞུང་གི་ང་རང་ཚོ་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་མེད་ན་ཁོང་ཚོས་འདི་འདྲ་བྱས་འདུག་ཟེར་བྱས་རོགས། ད་འདི་མ་ཡིན་པའི་ཅིག་ང་ཚོས་འདི་འདྲ་བྱས་སྒྲོམ་གཞི་ཅིག་མ་བྱས་པ་ཡིན་ན་ད་ཆོལ་ཁ་དང་ཆོས་ལུགས་དང་འདི་འདྲ་དགོས་ཡ་མི་འདུག་ང་ཚོ་ས་གནས་ག་བ་ཡོད་ན་འདིའི་ཐོག་ནས་ཅིག་རྩེ་ཕུད་འདི་འདྲའི་ལེན་ཡོང་གི་རེད། ད་ལོ་ཆུང་ཆུང་ཡིན་ན་རྩེ་ཕུད་སློབ་སྦྱོང་ཡོད་དུས་ཀྱི་སྲོལ་རྒྱུན་ཐོག་ནས་རྒྱུས་ཡོད་རྒྱུ་ཉམས་མྱོང་ཡོད་རྒྱུ་འདི་འདྲ་སླེབས་བསྡད་མ་ཤེས། ད་འདི་འདྲ་གོ་བརྡ་འདི་འདྲ་འདི་ན་བཞག་པ་ཡིན་ན་ད་ང་ཚོ་ཐུགས་རྗེ་གཟིགས་ཕན་ཐོགས་ཡ་མི་འདུག་ད་འདི་ལ་ཡ་བསྒྱུར་བཅོས་བཏང་ཡ་ལ་ཡ་ཡོད་རེད། ད་གོང་ས་མཆོག་ལ་ཡ་ཞུ་ཡ་རེད་བ། བཅའ་ཁྲིམས་དོན་ཚན་དང་པོ་འདི་རེད། ད་ག་ནང་བཞིན་གྱི་དོན་ཚན་59་བ་ལ་སྒྲོམ་གཞི་བརྗེ་པོ་ལོག་ན་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་དང་བླངས་བཏོན་ནས་ད་ང་ཚོ་དངོས་གནས་གཞིས་ལུས་བོད་མི་ལ་ཅིག་གི་བསམ་བློ་ཡོད་ན། ང་རང་ཚོ་རྩ་དོན་དོན་དག་བསམ་བློ་ཡོད་པ་ཡིན་ན། ཁོ་རང་ཚོ་རང་བཙན་ལེན་ནས་རེད། དབུ་མའི་ལམ་ལེན་ནས་རེད། གལ་སྲིད་འདི་འདྲ་ཡོད་ན་ཁོ་རང་ཚོ་དེ་ག་དེ་མར་ཐོན་ནས་ད། མ་འཇོན་ནས་ག་རེ་བྱས་ནས་བསྡད་དགོས་རེད། ཡ་གི་ནང་ལ་ཨུ་ཚུགས་བརྒྱབ་ནས། ཕྱི་ལོགས་ལ་གྲོས་ཚོགས་ཀྱི་སྒོ་ཕྱི་ལོགས་ལ་ཐོན་སོང་ན་ཨ་ནི་ཁ་སྐོར་སྐྲག་ཡ་ཡོད་མ་རེད། ད་ཁོང་ཚོ་རྩ་དོན་དོན་དག་ལ་ཡ་གི་ནང་ལ་སྐད་ཆེན་པོ་བརྒྱབ་ནས་བཤད་བསྡད་ཀྱི་འདུག་ཨ་ནི་གཞན་པ་ཁོང་ཚོས་ག་རེ་བཤད་ཐུབ་ཀྱི་ཡོད་ན། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དཀའ་ངལ་ཅིག་ཡོད་རེད་བ། གཞིས་ལུས་བོད་མི་གི་དཀའ་ངལ་དེ་ཨ་ནི་སུ་ལ་བཤད་ཐུབ་ཀྱི་ཡོད་ན་ད། འདི་འདྲ་འདྲ་བོ་ཅིག་ཡིན། ཐུགས་རྗེ་གཟིགས། ད་འདིའི་ཐོག་ལ་ཡང་ཅིག་གི་རེ་སྐུལ་འདྲ་བོ་ཡིན། འདི་བྱས་ནས་འདི་ག་འདྲ་ཡིན་མེད་དེ་འདི་གཙང་མ་བཟོ་རོགས་བྱུང་མ་ཤེས། ད་དེ་རིང་གི་གྲོས་ཚོགས་འདི་བལྟ་བ་ཡིན་ན་ད་མ་འོངས་པ་ལ་དཀའ་ལས་ཁག་པོ་ཆགས་ས་སོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།